འཛམ་གླིང་ཡུལ་ཁག་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཞོགས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་གུས་པའི་ལས་ཀ་མ་འགྲོ་གོང་ཡར་ཞུ་འདོད་བྱུང་སོང་། ཨ་ནི་ད་དང་པོ་ལས་མཚམས་ཏོག་ཙམ་སྔ་པོ་བྱས་ནས་ནང་ལ་སླེབས་ནས་ཨ་ནི་གཞི་ནས་ལྷོད་ལྷོད་བྱས་ཅིག་ཚང་མ་ལོ་ལ་ཅིག་བལྟས་པ་ཡིན། འདིའི་ནང་ལ་མཆན་བཀོད་མཁན་མང་པོ་ཞེ་པོ་ཅིག་འདུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། མཆན་བཀོད་མཁན་ད་90%ལྷག་ཅིག་གིས་ཨ་ནི་མུ་མཐུད་ནས་ཁྱེད་རང་གིས་སྐད་ཆ་འདུག་བཤད་དགོས་འདུག་ཅིག་ཕན་ཐོགས་ས་རེད་བསམ་འདྲ་གསུང་མཁན་དང་ཁྱེད་རང་གི་སེམས་ཤུགས་འདུག་གསུང་མཁན་དང་ཁྱེད་རང་བློ་ཁོག་འདུག་གསུང་མཁན་དང་ད་མ་འདྲ་ཞིག་འདུག་ད་འདི་ག་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཕུར་བུ་དོན་གྲུབ་བློ་ཁོག་ཆེན་ཆེ་ཟེར་གྱི་ཡོད་མ་རེད། ད་གང་ཟེར་ན་སོ་སོའི་སེམས་ནང་ལོགས་ཀྱི་ཚོར་བ་དེ་ནི་ཞུ་དགོས་ཀྱི་རེད་བ། ང་རང་ཚོའི་བོད་མི་ཆབ་འབངས་ཡིན་པའི་ཆ་ནས་སོ་སོའི་གི་སེམས་ནང་ལོགས་སེམས་ཚོར་དེ་ཡང་ཞུ་དགོས་ཀྱི་རེད། མི་མང་ལ་ཡང་སོ་སོ་བཤད་དགོས་ཀྱི་རེད། ཨ་ནི་རེ་གཅིག་རེ་གཅིག་གཉིས་འདུག་བྱས་ཚང་མ་ལོ་གཅིག་གཅིག་བཤད་པ་ཡིན་དུས་ཙམ་པ་རང་བཞིན་གྱིས་འདི་གོ་བ་འཁྱོལ་དགོས་ཀྱི་ནས་དེ་ཅིག་འཁྱོལ་འགྲོ་གི་རེད་བ། འདི་རེད། འདི་བྱས་ནས་ཞུ་གི་ཡོད་རེད། ཚང་མ་ལོ། ད་ཁོ་བློ་ཁོག་ཆེ་ལོས་འདུག་ཟེར་ཙམ་པ། མི་དེ་འུ་ཐུག་སོང་བློ་ཁོག་ཆེན་པོ་ཡོད་རེད་ད་ཟེར་ས་དེ་རེད། བོད་ལ་ཡང་ང་ཚོ་བཤད་སྲོལ་ཡོད་རེད། ཁོ་བློ་ཁོག་ཞེ་པོ་ཅིག་ཡོད་རེད་ད་ཟེར། ཁོ་བློ་ཁོག་ཡོད་མ་རེད་ད་ཟེར། དེ་འདྲས་ཞིག་ལབ་གི་ཡོད་རེད། དེ་ལས་དངོས་ཡོད་གནས་ཚུལ་ལ་ཡང་བློ་ཁོག་ཆེ་དང་མ་ཆེ་ཟེར་དེ་མི་དེ་འུ་ཐུག་དང་མ་ཐུག་རེད། མི་དེ་འུ་ཐུག་དུས་ཙམ་པ་ད་ཁོས་ཚང་མ་བློས་གཏོང་བྱས་ཡོང་གི་རེད། ཨ་ནི་དེ་དུས་བློ་ཁོག་ཆེན་པོ་ཟེར་གི་རེད། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་དེ་ལ་ལྐུགས་པ་ཟེར་གི་རེད། ད་རང་རེད། བློ་ཁོག་ཆེན་པོ་དང་ལྐུགས་པ་གཉིས་ད་འདྲ་པོ་འདྲ་པོ་ཅིག་རེད། བློས་གཏོང་བྱེད་མ་བྱེད་ཅིག་རེད་བ། ད་གནས་ཚུལ་འདི་འདྲ་ཡིན་པས་ག་འདྲ་ཡིན་པས་ན་འདི་ནང་ལོགས་ནས་ཅིག་བརྒྱ་ཆ་དུ་མ་སོང་ནས་ལྔ་དྲུག་བདུན་བརྒྱད་ཅིག་ཨ་ནི་ད་ཁྱོད་བོད་ག་ལ་ཡ་ག་རེ་ཟ། ཁོ་ས་ཁྱོད་ཕག་པའི་ག་རེ་ཟ་རྒྱུག་ཁྱི་ཟེར་རེད་ཟེར་ཅིག་ད་ཁྱོད་ག་རེ་ཟ། ཁྱོད་ཕག་པའི་རྒྱུག་ཁྱི་བྱས་ནས་ཁོ་ས། ཁྱོད་དར་ནག་ཚོགས་པ་ནང་བྱེད་ཅིག་མ་གོ་ཆེ་གི་ཆེ་རེད་ཟེར་གོ་ཚོད་རེད་ཟེར་ཉེ་འདུག་པ། དེའི་སྐོར་འགྲོ་ཉེ་རེད་ཟེར་ཉེ་འདུག་ཅིག་ཨ་ནི་དེ་ནས་ཅིག་ག་རེ་ཟ་ད། ཁྱོད་CDSAགི་ག་དུས་ཡིན་ནའི་ལས་ཁྱོད་CDSལ་ཡ་ཨ་ནི་དེ་བྱེད་འདུག་ཨ་གེན་སི་བྱེད་འདུག་ཟེར་བྱས། CDSརེད་བ། CDSརེད་བ། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ག་དུས་ཡིན་ནའི་ལས་རྒྱབ་ལངས་བྱེད་འདུག་ཟེར་བྱས། རྒྱབ་ལངས་ཟེར་ད་དེ་རྒྱབ་ལངས་མ་རེད་ག་སོགས་ར་དེ་ཨ་གེན་སི་རེད་བ་ད། འཐབ་རྩོད་བྱེད་འདུག་ཟེར། ངོ་རྒོལ་བྱེད་འདུག་ཟེར། དེ་འདྲ་ཅིག་བཤད་མཁན་ཅིག་འདུག་བསྡོམས་པས་བརྒྱ་ཆ་ཕལ་ཆེར་དྲུག་བདུན་བརྒྱད་དེ་འདྲ་ཅིག་རེད་ཤག་ད་ངས་འདི་ལ་ཡ་གསལ་བཤད་ཞུ་ཡ་ཆེད་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་ཡོད་རེད། རྒྱབ་སྐྱོར་ཡོད། ག་དུས་ཡིན་ནའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ངའི་ཁྱིམ་ཚང་ཆེན་པོ་ཅིག་རེད། སོ་སོའི་ཁྱིམ་ཚང་ལ་ཡ་སོ་སོས་གཅེས་སྐྱོང་བྱེད་དགོས་རེད། སོ་སོའི་ཁྱིམ་ཚང་གི་འགན་དེ་སོ་སོས་འཁྱེར་རོགས་བྱེད་དགོས་རེད། འོ་དེ་རེད། སོ་སོའི་ཁྱིམ་ཚང་སོ་སོས་ལྟ་སྐྱོང་བྱེད་དགོས་རེད་པ། སོ་སོས་འགན་འཁྱེར་རོགས་བྱེད་དགོས་རེད། བྱས་ཙང་ངས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་དུས་དང་རྣམ་པ་ཀུན་ཏུ་ཨ་ནི་བློ་གཅིག་སེམས་གཅིག་ཡིན་ཞེས་བྱས། ད་དེ་ཐོག་མ་བོད་ནས་ཡོང་དུས་ནས་པཱ་ལགས་ཀྱིས་ཨ་ནི་ཡིད་བཞིན་ནོར་བུ། པཱ་ལགས་བོད་ལ་ཡིད་བཞིན་ནོར་བུ་གསུང་གི་རེད། ད་དེ་ངས་ཚིག་དེ་ད་དུང་དྲན་གྱི་འདུག་ཡིད་བཞིན་ནོར་བུའི་ཞལ་ལ་ཉན་ཨ་ཡག་པོ་ཅིག་ཉན་ཟེར་བྱས་གསུངས་སོང་། འདི་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ག་རེ་ཟེར་ན་མ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་སྐུ་རིང་གི་གསོ་སྐྱོང་གནང་པའི་སྒྲིག་འཛུགས་ཅིག་རེད། དེ་ལ་ཡང་ངས་ཕྱི་སོག་ཐུག་ནས་ངས་དེ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་མ་རེད། རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཞུ་ཡ་ཡིན། འོ་དེ་གསལ་པོ་གསལ་རྐྱང་ཅིག་ཡིན། ང་ཕྱི་སོག་ཐུག་ནས་ངས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་རྒྱབ་སྐྱོར་བྱེད་ཀྱི་མ་རེད་ཟེར་བྱས། གཅིག་དེ་ཡིན། ད་གཉིས་པ་དེ། ད་ད་ལྟ་ཆབ་སྲིད་པ་ཆབ་སྲིད་པ་ཟེར་ངས་ཁ་སང་དངོས་གནས་དྲང་གནས་སེམས་ཚོར་རྣོན་པོ་ཡག་པོ་ང་རང་གི་ཚོར་སྣང་དངོས་ཡོད་གནས་ཚུལ་ཚོར་སྣང་གི་བཀའ་མོལ་ཅིག་ཞུས་ཡོད། དཀྱིལ་ལ་དེ་ཅིག་ཞུས་བཞག་ཡོད། ད་ད་མུ་མཐུད་ཞུ་ཡ་ཞུས་ཡོད་དེ་ཚང་མ་ལོ་དཀྱིལ་འདི་ནས་ཞུས་ཡོད། དེ་ལས་ཡང་མ་ཅིག་འཁྲུག་འགྲོ་གི་ཡོད་ཟེར་གང་ཤེས་གོ་བ་ལེན་མཁན་སོ་སོས་ཀྱི་ཅིག་ལེན་ནས། ཨ་ནི་ཁ་སང་བཀའ་མོལ་ཡག་པོ་ཞུས་ཡོད་དེ་འདི་ད་ལྟ་ཡག་པོ་ཞེ་དྲག་ཟེར་མཁན་བྱུང་མི་འདུག་ད་སྟོང་ཕྲག་སོན་མ་ཟེར་ཅི་རེད་ཤག་ཡིན་ན་ད་སྐལ་བ་སྐལ་མི་འདུག་ད་སོ་སོའི་སེམས་ནང་སྐད་ཆ་དེ་ཞུ་ཡ་སོ་སོའི་ལས་འགན་རེད། གསན་དང་མ་གསན་ལས་འགན་སོ་རེད། ང་ཚོ་ཆབ་སྲིད་པ་ཡོད་རེད་པ། ཆབ་སྲིད་པ་འདི་ང་ཚོའི་གི་གཡོག་པོ་རེད་ཟེར་ངས་ཁ་སང་ཞུས་ཡོད། ཆབ་སྲིད་པ་ང་ཚོའི་གཡོག་པོ་རེད། ང་ཚོ་ཆབ་སྲིད་པའི་བྲན་གཡོག་མ་རེད། ང་ཚོ་ཆབ་སྲིད་པའི་མགོ་གཡོག་མ་རེད། མགོ་གཡོག་ཟེར་དུས་ཙམ་པ་ཐབ་ནང་ལ་མེ་དཀྲུག་དཀྲུག་བཏང་ཡ་གི་རྒྱུག་པ་ཞིག་འདུག་བ། འདི་ང་ཚོ་ཆབ་སྲིད་པའི་མགོ་གཡོག་མ་རེད། འོ་དེ་ཞུ་གི་ཡོད། གང་ཡིན་ཟེར་ན། ཆབ་སྲིད་པས་བེད་སྤྱོད་བཏང་གི་རེད་མི་མང་ལ་ཡ། དངོས་ཤུགས་བརྒྱུད་གསུམ་ནས་བེད་སྤྱོད་བཏང་བྱས་མི་མང་བེད་སྤྱོད་བཏང་བྱས་རང་དོན་སྒྲུབ་ཡག་གི་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་འདི་ལ་ཡང་ང་ཚོས་དོ་དོ་ཏན་ཏན་ཞིག་གནང་དགོས་ཀྱི་འདུག་ཟེར་བྱས། འདི་དོ་དོ་ཏན་ཏན་ཞིག་གནང་དགོས་ཀྱི་འདུག་ཆབ་སྲིད་པས་ང་ཚོ་བེད་སྤྱོད་བཏང་བཅུག་ཡ་མི་འདུག་ཟེར་བྱས། འདི་ཞུ་བ་ཡིན། ད་དེ་ནས་གནད་དོན་གསུམ་པར་དེ་ལ་ཡ། ཆབ་སྲིད་པ་ཆབ་སྲིད་པ་ལ་རློམ་བྱས། ཆབ་སྲིད་པ་ཆབ་སྲིད་པ་ལ་རློམ་ནས། ཆབ་སྲིད་པ་ཁ་ཤས་ཅིག་སོ་སོ་ཆབ་སྲིད་པ་ཞེ་པོ་ཅིག་རྙིང་པ་ཡིན་པ་དང་རྒན་གྲས་ཡིན་པ་དང་དེ་འདྲས་རློམ་ནས། ཧང་སང་ད་པད་ཞེ་པོ་ཅིག་གི་རྙིང་པ་དེ་ཡིན། སོ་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 ལ་ཡ་ཆེན་པོར་སྣང་ནས་རློམ་བསྡད་དུས་ཙམ་པ་ལ་ཡ། མིས་སོ་སོ་བེད་སྤྱོད་བཏང་པ་ཧ་མ་གོ་བྱས་བྱས་དངོས་ཤུགས་བརྒྱུད་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་བྱས། ཆབ་སྲིད་པ་གྲུང་པོ་དེ་ཚོས་དངོས་ཤུགས་བརྒྱུད་གསུམ་དུ་ང་ཚོ་བེད་སྤྱོད་བཏང་གི་རེད་ད། དངོས་དང་ཤུགས་དང་བརྒྱུད་ནས་ང་ཚོ་བེད་སྤྱོད་བཏང་གི་རེད། འདི་ལ་ང་ཚོ་འགྲོ་རྒྱུ་མི་འདུག་ང་ཚོ་མི་མང་ཚོ་དཀྱིལ་དེ་ནས་ཆབ་སྲིད་པ་གཉིས་གསུམ་ག་ཚོད་ཡོད་ན་འདི་ག་གི་དཀྱིལ་དེ་བྱས་ཁོ་ཚོ་ནང་ལོགས་ཕར་ཚུར་གཏུག་ཆོག་གི་རེད། ཁོ་ཚོ་ནང་ལོགས་ཕར་ཚུར་གཏུག་དུས་ཁོ་ཚོ་ནང་ལོགས་ནས་དངོས་གནས་སྤྱི་སེམས་ཆེ་བ་སུ་འདུག་དངོས་གནས་ནུས་པ་ཆེ་བ་སུ་འདུག་མ་འོངས་པ་ལ་ང་ཚོ་ལ་ཕན་སུས་ཐོགས་ས་རེད་བསམ་བྱས་འདི་ཡར་གདམ་དགོས་རེད་བ། འདི་མི་མང་གིས་གདམ་དགོས་རེད། འདི་བྱེད་དགོས་མ་གཏོགས་པས། ཆབ་སྲིད་པའི་སྐོར་ལ་ཡ་ད་ཁྱེད་རང་རང་རེད་ཤག་ཟེར་བྱས་འདུག་སེ་རྒྱོབ་ཡིན་ན་ཆབ་སྲིད་པས་ང་ཚོ་ལ་ཡ་ཆ་དབང་གནང་གི་རེད། ཆབ་སྲིད་པས་ང་ཚོ་ལ་ཆ་དབང་གནང་ཡོང་གི་རེད། ད་དེ་དུས་ཚར་རེད་ད། ཅེས། ནང་པ་སངས་རྒྱས་པའི་གཞུང་ལྷག་པར་དུ་བོད་ནང་པའི་ཆོས་ཀྱི་ནང་ལོགས་ལ་ཡ། སྐྱེས་ཆེན་དམ་པ་ཚོས་ང་ཚོ་ལ་ཡ་ཕྱག་དབང་གནང་ཡ་ཡོད་རེད་པ། ཕྱག་གི་དབང་གནང་སོང་ཟིན་པ་ད་ཅིག་སེམས་དང་སེམས་ཀྱི་བར་གྱི་ནུས་པའི་གི་ཐོག་བཤད་ཡོང་གི་ཡོད་རེད། ཕྱག་དབང་གནང་ཡོང་། ད་ད་ལྟའི་དུས་ཚོད་ཆབ་སྲིད་པས་ང་ཚོ་ལ་ཕྱག་དབང་གནང་ཡ་ཉེན་ཁ་ཡོད་རེད། བྱས་ཙང་འདི་ལ་ང་ཚོ་ཀླད་པ་ཡོད། ཆབ་སྲིད་པས་ང་ཚོའི་གཡོག་པོ་རེད་ད། ང་ཚོ་ཆབ་སྲིད་པའི་བྲན་གཡོག་མ་རེད། ང་ཚོ་ཆབ་སྲིད་པའི་མགོ་གཡོག་བྱེད་རྒྱུ་ཡོད་མ་རེད། ཆབ་སྲིད་པའི་མགོ་གཡོག་ཟེར་དུས་པ་འདུག་སེ་རྒྱགས་པ་འདྲ་པོ་བྱེད་པ། ང་ཚོ་མེ་བཏང་དུས་པ་མེ་དེ་ཚོ་ཡག་པོ་འདུག་མི་འདུག་ཟེར་རྒྱགས་པ་ཕར་ཚུར་དཀྲུག་དཀྲུག་བཏང་བྱེད་པ། མེ་ཡར་མར་དཀྲུག་དཀྲུག་བཏང་དེ་བྱེད་རྒྱུ་ཡོད་མ་རེད་ཟེར། དེ་ཆགས་བཅུག་རྒྱུ་མི་འདུག་རྩ་བ་ཉིད་ནས་ཆགས་བཅུག་རྒྱུ་མི་འདུག་བྱས་ཙང་ཆབ་སྲིད་པའི་ལོ་10 15 20 30་གངས་ཅན་སྐྱིད་གཤོངས་དུ་བ་ལས་ཀ་བྱས་ནས། ད་གཞུང་ཞབས་ཞུ་གི་མེད་ད། བཀའ་སྤྱི་གཉིས་ནང་ལོགས་ལ་ཡ། བཀའ་སྤྱི་གཉིས་དེ་ཆབ་སྲིད་པའི་སྡེ་ཚན་ཞིག་རེད་བ། རེད་བ། ལས་ཀ་བྱེད་ཐུབ་པ་ལོ་15 20 30་ལས་ཀ་བྱེད་ཐུབ་པ་ད་ང་ཆབ་སྲིད་པའི་རྒན་གྲས་ཞེ་པོ་ཅིག་ཡིན་བསམ་སོ་སོ་ཆེན་པོར་རློམ་ནས་རྒྱབ་ལོགས་ལ་ཡ་ཡང་ཆབ་སྲིད་པའི་སོ་སོ་བེད་སྤྱོད་བཏང་གི་ཡོད་པ་ཧ་མ་གོ་བ་བྱས་བྱས་ནོར་འཁྲུལ་ཤོར་མཁན་དེ་འདྲ་བྱུང་མ་སྲིད་པ་མ་རེད། སོ་སོ་གཞུང་དྲང་པོ་ཡག་པོ་ག་ཚད་ཡིན་ན་ཆབ་སྲིད་པའི་སོ་སོ་ཞེ་པོ་ཆབ་སྲིད་མཁས་པ་དང་ཉམས་མྱོང་ཅན་ཞེ་པོ་ཡིན་བསམ་དེ་རྒྱབ་ལོགས་ནས་དངོས་ཤུགས་བརྒྱུད་གསུམ་ནས་སོ་སོ་བེད་སྤྱོད་བཏང་གི་ཡོད་པ་དེ་ཚོད་དཔག་བྱེད་མ་ཐུབ་ནས་ནོར་འཁྲུལ་ཧོལ་རྒྱུག་ཆེན་པོ་དེ་འདྲ་ཤོར་བ་དེ་འདྲ་ཡོང་སྲིད་ཀྱི་རེད། ཅིག་མི་ཚེ་དཀའ་ལས་བརྒྱབ་པ་དེ་ཞོགས་ཀྱི་གཡང་ལ་སྐྱུག་སོང་ཟེར་ཡ་དེ་རེད། བྱས་ཙང་འདི་འདྲ་ཡོང་གི་རེད། མི་ཚེ་དཀའ་ལས་བརྒྱབ་པ་དེ་འདྲ་ཞོགས་ཀྱི་གཡང་ལ་གཡུག་སོང་། ད་བེད་དཀའ་ལས་ཅི། སོ་སོ་ཆབ་སྲིད་པའི་སྙིང་པོ་ཡིན་པའི་གི་ཚོར་སྣང་འདྲ་པོ་ཅིག་ད་ཞེ་པོ་ཅིག་དེ་ཆེ་དྲགས། དངོས་གནས་རིག་པའི་གི་དཔྱད་པ་བྱེད་ཡ་གི་ནུས་པ་འབྱོར་བ་དེ་ཉམས་ནས། འདི་ཆེན་པོའི་གི་སྣང་བའི་གི་སྐབས་ནས་སྦས་ནས། ཆབ་སྲིད་པའི་ངོ་བོའི་ཐོག་ནས་བརྟག་དཔྱད་བྱེད་ཡག་དེ་ནུས་པ་དེ་ཉམས། ཨ་ནི་ཆབ་སྲིད་པའི་གཞན་པ་ཚོས་གི་དངོས་ཤུགས་བརྒྱུད་གསུམ་དུ་བེད་སྤྱོད་བཏང་བྱས་ཤུགས་རྒྱབ་བྱས་དངོས་ཤུགས་བརྒྱུད་གསུམ་དུ་ཁྱེད་རང་བེད་སྤྱོད་བཏང་འགྲོ་གི་རེད། བྱས་ཙང་དེའི་རིགས་མ་ཡོང་བ་བྱས། གང་ལྟར་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཚ་ཚ་འུར་འུར་བྱུང་ཡོང་དགོས་དུས་ཙམ་པ་གཙོ་བོ་གཙོ་བོ་མི་མང་ལ་རག་ལས་ཤག་ཞུ་ཡ་ཡིན། མི་མང་གི་ངོས་ནས་ཆབ་སྲིད་པ་ཕར་བེད་སྤྱོད་བཏང་དགོས་ཀྱི་འདུག་ཆབ་སྲིད་པ་ང་ཚོའི་ལག་ཆ་བྱེད་དགོས་རེད་མ་གཞི་ང་ཚོ་ཆབ་སྲིད་པའི་ལག་ཆ་རྩ་བ་ཉིད་ནས་ཆགས་བཅུག་རྒྱུ་མི་འདུག་འོ་དེ་ཅིག་ཡིན། ད་ཆབ་སྲིད་པའི་ཁྲིམས་དཔོན་རྣམ་པ་གསུམ་འཕོ་འགྱུར་བཏང་བ་རེད། འཕོ་འགྱུར་བཏང་བ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དོན་ཚན་ལ་ཡག་པོ་བྱས་མ་གཟིགས་ནས། ཅེས་བྱས་ན་མཁྱེན་ནས་མ་མཁྱེན་པའི་ཚུལ་དུ་ཡིན་ན་འདྲ། ཅེས་བྱས་ན་ཡག་པོ་བྱས་མ་གཟིགས་པ་ཡིན་ན་འདྲ། གང་ལྟར། གང་རུང་ཅིག་ཟེར་བྱས་ཕ་གི་ན་གསལ་པོ། གང་རུང་ཞིག་གསལ་པོ་འདུག་དེ་ལས། དངོས་གནས་ཡི་གེ་མ་ཤེས་མཁན་ང་འདྲ་པོ་བྱས་ནས་ལས་ངས་ཚིག་དེ་ཧ་གོ་འདུག་གང་རུང་ཞིག་ཟེར་དུས་ཙམ་པ་ཆ་ཚང་ཡིན་པ་རྩ་བ་ཉིད་ནས་ཁྱབ་ཀྱི་མ་རེད་བ། ཁྲིམས་དཔོན་རྣམ་པ། ཁྲིམས་དཔོན་རྣམ་པ་ཚོ་ལབ་ཡོད་ན་ཚང་མ་ལ་ཁྱབ་འགྲོ། ཁྲིམས་དཔོན་རྣམས་གང་རུང་ཞིག་ཟེར་བ་གང་རུང་གཅིག་རེད་མ་གཏོགས་པའི་ཚང་མ་ དེ་ན་གསལ་མི་འདུག་བ། བྱས་ཙང་ཆབ་སྲིད་པ་ཆབ་སྲིད་པ་ཆེན་པོར་རློམ་པའི་གི་ནོར་འཁྲུལ་རེད། རྒྱ་ལོ་ནས་བེད་སྤྱོད་བཏང་པའི་གི་དེ་རེད། འོ་དེའི་རིགས་དེ་མ་འོངས་པ་ལ་མ་ཡོང་བ་བྱེད་དགོས་ཀྱི་འདུག་མ་འོངས་པ་ལ་ཡང་ང་ཚོ་མི་མང་ཚོའི་ངོས་ནས་ཕར་ད་གསལ་བཤད་བྱས་ཡོད་རེད། ང་ཚོས་ཁོང་ཚོ་ལ་ཡ་ཁ་ཏ་བསླབ་བྱ་བྱེད་དགོས་ཀྱི་འདུག་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ག་ཡིན། མི་མང་ཚོས་འདི་གཟིགས་རོགས་གནང་། ཨ་ནི་ལྷག་པར་དུ་ད་ལྟའི་དུས་ཚོད་ལ་ཡ་ཏོག་དབྱིབས་ནད་པ་དེ་དཔེ་མི་སྲིད་ཀྱི་ཛ་དྲག་པོ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འདི་ག་འདྲས་བྱས་སླེབས་ཀྱི་ཡོད་རེད། ག་འདྲས་བྱས་སླེབས་རེད། དེ་འདྲ་ཤུགས་ཆེ་པོ། བོད་པའི་གཞིས་ཆགས་ཁག་ཚང་མ་ལོ་གཅིག་རྒྱ་གར་གྱི་གྲོང་སྡེ་དང་མཉམ་བསྲེས་རྩ་བ་ཉིད་ནས་མ་རེད། སོ་སོ་ཟུར་བཅད་རེད། དེ་ན་ག་འདྲ་ཞིག་འདི་འདྲ་ཁྱབ་འགྲོ་གི་ད། ད་ལྟའི་དུས་ཚོད་ལ་ཡ་ཚང་མ་ལོ་ཚོ་གཅིག་དོ་དོ་ཏན་ཏན་བྱས་བྱས་གཟབ་གཟབ་གནང་དགོས་ཀྱི་འདུག་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་དབུ་ཁྲིད་པའི་འོག་ནས། ཅེས་མྱུར་སྐྱོབ་སྡེ་ཚན་གྱིས་ད་ལྟ་ཞལ་འདེབས་བསྡུ་རུབ་གནང་ཡ་ཞིག་འདུག་དེ་ལ་ཡ་ཚང་མ་ལོག་གི་མཉམ་རུབ་གནང་དགོས་ཀྱི་འདུག་མཉམ་རུབ་གནང་བྱས་ང་ཚོས་འདི་འགྲིག་གི་མི་འདུག་ང་ཚོ་རྩ་བ་ཉིད་ནས་རྒྱབ་སྐྱོར་མེད་ཟེར་བ་བཤད་རྒྱུ་འདི་བྱས་ན་ནོར་གྱི་རེད། ང་ཚོ་རྒྱབ་སྐྱོར་བྱེད་དགོས་ས་དངོས་གནས་ཁོ་བྱེད་དགོས་ཀྱི་རེད། ཡང་རྟ་དེ་མ་སོང་ནས་བཀྲམ་མདའ་འཐེན་དགོས་ས་ལ་ཡ་རྟ་བཀྲམ་མདའ་གློད་བཞག་པས་ན་རྟ་རྒྱུགས་ནས་ཁྱེད་རང་གཡང་ལ་གཡུག་གི་རེད་བ། བཀྲམ་མདའ་འཐེན་དགོས་ས་ལ་ཡ་འཐེན་དགོས་ཀྱི་རེད། བྱས་ཙང་ཡིན་ནའི་ད་རེས་བཀའ་ཤག་རྣམ་པ་ཚོས་ཅིག་ཕྱག་ལས་སྤེལ་གནང་ཡོད་རེད། ལྷག་པར་དུ་ད་རེས་ཀྱི་ད་ཅིག་གི་PM Care Fund ཟེར་དེ་ཚོ་ལ་ཡང་ང་ཚོས་ཕྱར་གྲུ་མཉམ་འདེགས་ཡིན་གཅིག་མིན་གཅིག་ཞུ་དགོས་ཀྱི་འདུག་ཁ་སང་ཛ་དྲག་གི་བཀའ་ཕེབས་འདུག་བ། འོ་རེད། སྦེལ་ཇམ་སྐུ་ཚབ་དོན་གཅོད་ངོས་ནས་དཔེ་ཡག་ཐག་ཆོད་ཁ་སང་ལམ་སང་བཀའ་ཤག་གི་ཚུར་ཕེབས་དང་ཤར་རྒྱག་ལམ་སང་སྐོར་ལ་གསལ་བསྒྲགས་གནང་སོང་། དེ་གནང་ནས་ང་ཚོ་སྦེལ་ཇམ་རེད་འདིར་འགྲོ་བསྡད་ཤག་རྒྱལ་ཁབ་ཡུལ་གྲུ་ཁག་ཚང་མ་ལོག་གི་གནང་དགོས་ཀྱི་འདུག་གནང་རོགས་བྱེད། ད་རེས་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་དབུ་ཁྲིད་གནང་བ་རེད། ཨ་ནི། ང་ཚོས་འདི་ལ་ཕྱར་གྲུ་མཉམ་འདེགས་གནང་དགོས་ཀྱི་རེད། འདི་ང་ཚོ་བོད་པའི་གདོང་པ་མཚོན་པ་རེད། མཚོན་པ་རེད། འདི་ཆབ་སྲིད་པ་ཞེ་དྲག་ཅིག་འདི་མ་རེད། ཆབ་སྲིད་ཟེར་དུས་ཙམ་པ་ད་རེས་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་ཤག་སྲིད་སྐྱོང་གཅིག་པོ་ལ་སྒུག་མ་རེད། མ་འོངས་པའི་སྲིད་སྐྱོང་ཡོད་རེད། ཆབ་སྲིད་པ་རེད། ཚང་མ་ཆབ་སྲིད་པ་རེད། འོ་ཡ། སྤྱི་འཐུས་རྣམ་པ་ཚོ་ཡང་ཆབ་སྲིད་པ་རེད། སྤྱི་འཐུས་40་གྲངས་དེ་གའི་ཆབ་སྲིད་པ་རེད། བཀའ་ཤག་ནང་ལྷན་རྒྱས་རྣམ་པ་ཚོ་ཡང་ཆབ་སྲིད་པ་རེད། བྱས་ཙང་དེ་ག་ཚང་མ་ཆབ་སྲིད་པ་རེད། ད་ཆབ་སྲིད་པའི་ནང་ལོགས་ནས་བསྡུར་ཡ་རེད་པ། འོ་དེ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་།